སྨྱུང་གནས་ཀྱི་ཕན་ཡོན། བལ་ཡུལ་འཕགས་པ་ཤིང་ཀུན་དབུ་རྩེ་ཨ་ནི་འཇམ་དབྱངས་བཞུགས་ཁྲིའི་ཉེ་འདབས་ལ་ཡ་ཨ་ནི་བོད་དགོན་ཐུགས་རྗེ་ཆེ་གླིང་ནང་ལ་ཡ་ཨ་ནི་སྐྱབས་རྗེ་གྲུབ་ཐོབ་རིན་པོ་ཆེ་གིས་ཨ་ནི་ལོ་ལྟར་རེ་བཞིན་སྨྱུང་གནས་དཀར་པོ་ཕྱག་རྒྱ་གནང་ནས་ད་ལོ་40་ལྷག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་དེའི་ནང་ནས་ཨ་ནི་སྨྱུང་གནས་བཞུགས་མཁན་གྱི་ནང་ལ་ད་ཅིག་རྟགས་དང་མཚན་མ་བྱུང་བ་འདྲ་བོ་དེ་འདྲས་ཅིག་དཔེ་མཚོན་རོབ་རེ་ཅིག་ཨ་ཡོད་ཟེར་བྱས་ནས་རིན་པོ་ཆེ་ལ་སྙན་སེང་ཞུས་པ་ཡིན། ཨ་ནི་རིན་པོ་ཆེ་གིས་འདི་འདྲས་ཞིག་བཀའ་གནང་གི་འདུག། སྨྱུང་གནས་བསྡམས་ནས་ད་ཟླ་བ་4་པའི་ཚེས་པ་15་ཉིན་ཀ་དེ་ད་ཚར་འགྲོ་གི་རེད་བ། 16་ཉིན་ཀ་དེ་ད་གྲོལ་འགྲོ་གི་རེད་བ། དེ་བྱེད་དུས་ཙམ་ན་འདི་ཨ་མ་ལགས་དེ་གིས་ད་འདི་ཡ་སྨྱུང་གནས་བསྡམ་ག་ཕེབས་པའི་ཉིན་ཀ་དེ་ད་དཀར་པོ་ཕྱག་རྒྱ་དང་པོ་དབུ་ཚུགས་པའི་ཉིན་ཀ་དེ་ཁོ་རང་གི་བྱི་རུ་མཆོད་ཡར་སྤྲད། འདི་དཔེ་ང་བུད་མེད་ལོ་གཞོན་པའི་སྒང་ལ་གྱོན་ཆས་ཡིན། ད་གྱོན་ནས་ཤི་ཁ་ལྷ་མོ་ལ་ཡང་བླ་མའི་དངོས་བསྟན་ཡིན། ད་དེ་འདྲ་ཡིན་ཙང་ད་ང་ད་རེས་སྨྱུང་གནས་བསྡམས་ནས་ང་བསྡད་མཁན་མེད། ང་འགྲོ་མཁན་ཡིན། དེ་འགྲོ་ཡ་དེ་ད་ག་པར་ངས་མི་འགྲོ་མཁན་ཡིན་ཟེར་ཙང་ཅིག་ག་པར་ཞིག་འགྲོ་གི་ན་བསམ་བྱས། ག་པར་ཉན་ན་དམྱལ་བ་ལ་འགྲོ་མཁན་མེད་ཟེར་ལབ་རེད། མ་རེད། ད་འགྲོ་ས་གཅིག་མ་ཤེས་མི་འདུག་ཟེར། ད་འགྲོ་ས་གཅིག་པོ་དེ་ལ་འགྲོ་གི་ཡིན། སྔོན་མ་བོད་ལ་བསྡད་དུས་ན་ཞིང་པ་ཡིན། ཅིག་ཞིང་པ་ལྟ་བུ་མ་ཤེས་ཅིག་དེ་འདྲའི་ཕན་ཡོན་དང་ཅིག་ག་གེ་གི་བེད་ག་གེ་ཤེས་ཀྱི་མེད། ད་རིན་པོ་ཆེའི་སྐུ་མདུན་ལ་བསྡད་མི་བལ་ཡུལ་ལ་སླེབས་ནས་རྒྱ་ལོ་ཁ་ལ་ཕ་གིར་གཞིས་ཆགས་ཆགས་ནས་འཕགས་པ་སྤྱན་རས་གཟིགས་ཀྱི་མི་འཚོ་བ་དེ་ཚོ་སྐྱོང་བ་གནང་ནས་ཡག་པོ་ཞེ་པོ་བྱུང་བ་ཡིན་ཙང་། ཨ་ནི་རིན་པོ་ཆེ་གིས་དེ་སྨྱུང་གནས་བསྡམ་གྱི་ཡོད་རེད་བྱས་ཙང་ང་དེ་སྨྱུང་གནས་ལ་ཡོང་བ་རེད། ད་སྨྱུང་གནས་ཆ་18་བྱུང་། ད་སྨྱུང་གནས་ཆ་18་བྱུང་། ད་དེ་འདྲ་དེ་ཡིན་དུས་ཙ་ན་ད་ང་ནི་ད་རེས་འདི་སྨྱུང་གནས་དེ་གྲོལ་བ་དང་ང་འགྲོ་མཁན་ཡིན། ཁྱེད་རང་ག་པར་ཕེབས་ག་ཟེར་དུས་ད་ང་འགྲོ་ས་གཅིག་ལས་ཡོད་མ་རེད། ད་ང་ད་རེས་རིན་པོ་ཆེ་གི་ཞབས་འོག་དེ་ནས་ང་ཤི་གི་ཡིན། ཤི་ཐུབ་ཅིག་དེ་བྱེད་ཀྱི་ཡིན་ཟེར། བྱི་རུ་དེ་ང་གསོལ་རས་གནང་རེད། ད་ལྟ་ང་ཚོ་རྗེ་བཙུན་སྒྲོལ་མའི་མགུལ་སྒྲོན་བཞག་ཡོད། རྐུབ་ནི་བསྟན་ཡོད་རེད་བ། དེ་བྱས། ཨ་ནི་དེ་ད་ཚེས་པ་དེའི་ཉིན་ཀ་དེ་ཚེས་པ་14་ཉིན་ཀ་རེད། ད་སང་ཉིན་ཚེས་པ་15་རེད། ང་ཚེས་པ་16་རེད་བ། ད་ང་མགོ་ཏོག་ཙམ་མ་བི་ཨ་ནི་སྨན་ཁང་ལ་ཡ་འགྲོ་གི་ཡིན། ཁ་སང་སྨན་ཁང་ལ་ཡ་སྤུ་གུ་ཚོ་འགྲོ་དགོས་རེད་ཟེར་ནས་མཐའ་བསྐྱལ་ནས་ཁྱོན་ནས་བཞག་གི་མི་འདུག་ཟེར། ད་སང་ཉིན་ད་35་རེད་བ། ད་གནངས་ཉིན་ཀ་དེ་ད་ཚེས་པ་16་ལ་མར་གྲོལ་འགྲོ་གི་རེད་བ། ད་གྲོལ་བའི་ཉིན་ཀ་དེ་ང་བསྡད་ཀྱི་མེད་ཟེར། ཨ་ནི་ཕྱག་ཚོད་10་པའི་ཐོག་ལ་ང་ཕ་སྐྱོང་ག་ཕེབས་རོགས་གནང་ཟེར། ད་ང་རའི་འགྲོ་ས་དེ་ང་རས་ཧ་གོ་སོང་ཟེར། རིན་པོ་ཆེ་གིས་སྨྱུང་གནས་ཆ་18་གནང་ནས། མ་ཎི་དུང་ཕྱུར་ག་ཚོད་ཙམ་ཅིག་བྱུང་ཟེར། གཞན་ནམ་མཁའི་ཤེས་ཀྱི་མེད་ཟེར། དེ་སོང་ན་ཨ་ནི་སྨྱུང་གནས་ཀྱི་ཕན་ཡོན་འདི་ག་དེ་ང་རའི་ཡིད་ལ་དྲན་པ་བྱས། སྨྱུང་གནས་ལོ་18་བཏང་གནང་རེད་བ། འོ་རེད་ད། སྨྱུང་གནས་ལོ་18་མ་རེད་ད། སྨྱུང་གནས་ཁོ་ར་ཆ་18། ཆ་18། ཨ་ལས་ལོ་ཆ་18་ལོ། སྨྱུང་གནས་ཁོ་ར་ཆ་18་བཏང་ཡིན། ད་ང་ར་འགྲོ་ས་དེ་ང་ར་རིན་པོ་ཆེ་གིས་མར་དེ་ནས་མར་གསུངས་བཞག་པ་དེ་ག་དེ་གང་ག་ང་ར་དཔེ་ཧུར་ཐག་ཧུར་ཐག་བྱས་ནས་ཨ་ནི་མ་ཎི་དེ་ཚོ་བཏོན། གཟུངས་རིང་དེ་ཚོ་གསུངས་བྱས། ད་ང་རའི་འགྲོ་ས་ང་རས་ཧ་གོ་སོང་། ད་ང་ཚེས་པ་16་ཉིན་ཀ་དེ་ཨ་ནི་སྨྱུང་གནས་མར་གྲོལ་གི་རེད། ཨ་ནི་ང་ཆུ་ཚོད་དེ་ག་ས་10་པའི་ཐོག་ལ་ཕ་སྐྱོང་ག་ཕེབས་རོགས་གནང་ཟེར། ང་ནི་བསྡད་ཀྱི་མེད་ཟེར། འགྲོ་གི་ཡིན་ཟེར། ཟེར་ནས་ཁོ་རང་ལ་རང་དབང་ཐོབ་པ་དེ། སྨྱུང་གནས་བཏང་ནས་རང་དབང་ཐོབ་པ་དེ། དེ་འདྲ་བྱུང་། ཟེར་ཡི་གེ་ནག་ཅིག་ཤེས་ཀྱི་མ་རེད། ཀ་ནག་ཅིག་ཤེས་ཀྱི་ཡོད་མ་རེད། འོ་དེ་འདུག་ཟེར་ནས་གཅིག་བཤད་པ་རེད། ད་དེ་ནས་ད་ལྟ་གོ་ད་ཧ་རི་གི་སློབ་གྲྭའི་དགེ་རྒན་གནང་བྱས་ད་དེང་སང་ད་ཕྱི་རྒྱལ་ལ་ཐེབས་རེད། དེའི་ཨ་མ་ལགས་ཅིག་ཡོད་རེད། ད་སྤུ་གུ་དེ་ཚོ་དེ་བ་བསྡད་ཤག་དེ་བསྡད་ནས་ཨ་མ་ལགས་དེ་ཨ་ནི་ང་སྨན་ཁང་ལ་ཅིག་ཡོང་རོགས་བྱེད། ཨ་ནི་ང་ཕར་སྨན་ཁང་ལ་ཅིག་ཕྱིན་པ་ཡིན། དེ་ཨ་མ་ལགས་དེ་སྨན་ཁང་ལ་འགྲོ་དུས་ད་རིན་པོ་ཆེ་དེ་རུ་སྨན་ཁང་ལ་ཅིག་ཕེབས་རོགས་གནང་ཞུས་པ་ཡིན། ང་ཁྱེད་གཉིས་ཀ་ཨ་ནི་སྨན་ཁང་ལ་ཡོང་བ་ཡིན། ད་ཉིན་མོ་གསུམ་ཕྱིན་སོང་སྨན་ཁང་ལ་ནས། ཨ་ལས་སྤུ་གུ་དེ་ཚོས་སྨན་ཁང་ལ་ཅིག་འགྲོ་ཟེར་དུས་མ་འགྲོ་ན་ནི་ངས་སྤུ་གུ་དེ་ཚོས་སྨན་ཁང་ལ་ཁྲིད་མ་སོང་ཨ་མ་ཤི་ཟེར་རེད་ལས་བཤད་ཡིན་བསམ། ཅིག་ཡོང་ཁ་བྱས་པ་ཡིན། ད་དེ་རིང་ཕར་ལོག་འགྲོ་གི་ཡིན། ད་དེ་རིང་ཕར་ལོག་ནས་སང་ཉིན་ཆུ་ཚོད་དང་པོ་ཐོག་ང་ཤི་གི་ཡིན། དེ་ཡིན་ཙང་ད་སྔོན་མ་ནི་ག་གེ་ཤེས་ཀྱི་མེད། ཞིག་སྤུ་ཞིང་པའི་ལས་ཀ་བྱས་བྱས་བསྡད་བྱས་ཕར་བོད་ལ་བསྡད་དུས་ཞིང་པའི་ལས་ཀ་ར་བྱས་ཞིང་པའི་ཞིང་འབྲོག་ར་བྱས་བསྡད་མ་ད་དེ་ནས་ཚུར་ཡོང་ནས་ཨ་ནི་རིན་པོ་ཆེ་དེ་སྨྱུང་གནས་བཙུགས་པ་ན་སྨྱུང་གནས་དང་དེ་འདྲ་གནང་། སྨྱུང་གནས་ཆ་15་བྱུང་ཟེར། ལགས་སོ། ལགས་སོ། སྨྱུང་གནས་ཆ་15་བྱུང་། དེ་ཡིན་ཙང་ད་ང་རང་འགྲོ་ས་ང་རང་ཧ་གོ་འདུག་ཟེར། ལགས་སོ། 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 མ་ཎི་དུང་ཕྱུར་ག་ཚད་ཙམ་ཅིག་བསགས་པ་ཡིན་ཟེར། ལགས་སོ། དེ་ཡིན་ཙང་ཨ་ནི་སང་ཉིན་ཆུ་ཚོད་དང་པོ་ཐོག་ང་བ་སྐྱོང་ག་ཕེབས་རོགས་གནང་ཟེར། ལགས་སོ། རིན་པོ་ཆེ་རྒྱུན་པར་ཕེབས་རོགས་གནང་ཟེར། ལགས་སོ། ལགས་སོ། ཨ་ནི་རྒྱུན་པར་ཕེབས་རོགས་གནང་། ཨ་ནི་རྒྱུན་པར་ཕེབས་ནས་ཆོ་ག་དེ་ག་རེ་བཏང་རོགས་ཟེར་ན། ཨ་ནི་སྨན་བླ་གསུང་རོགས་གནང་ཟེར། ལགས་སོ། ངའི་ཡོངས་འཛིན་སྐུ་བགྲེས་པའི་སྐུ་མདུན་ནས་ཨ་ནི་ཅིག་དུ་མ་མི་ཤི་ཆོག་ཆོ་ག་རུ་ག་རེ་བཏང་པ་དགའ་གི་རེད། ཤི་སོང་ན་ག་རེ་བྱས་པ་དགའ་གི་རེད་ཞུ་དུས་ཙམ་ནས་ཡང་མིན་ན་མཛེས་བྱེད་ཀྱི་སྦྱང་བ་བྱ་དགོས་རེད་གསུང་གི་འདུག་ཟེར། ལགས་སོ། ཡང་མིན་ན་མི་འགྲུབ་པ་འདོན་དགོས་རེད་གསུང་གི་འདུག་ཟེར། ལགས་སོ། མི་འགྲུབ་པའི་ཆོ་ག། ལགས་སོ། ཨ་ནི་གལ་ཆེ་ཤོས་དེ་སྦྱང་བ་བྱེད་དགོས་རེད་གསུང་གི་འདུག་ཟེར། ལགས་སོ། ཨ་ནི་དེ་ནས་སྨན་བླ་འདོན་དགོས་རེད་གསུང་གི་འདུག་ཟེར། ལགས་སོ། སྨན་བླའི་ཆོ་ག་བཏང་ན་ཡག་ཐག་ཆོད་རེད་ཤི་ཆོག་ལ། ལགས་སོ། གསུང་གི་འདུག་ཟེར། ལགས་སོ། དེ་ཡིན་ཙང་ང་ད་ཨ་ལས་ཉིན་ལ་སྦྱང་བ་དང་དེ་ཚོ་དེ་ག་རེ་ཁག་པོ་ཞེ་དྲག་རེད་དེ། ད་སྨན་བླ་དེ་ག་ས་སྨན་བླ་འདོན་ཆོག་དེ་གཅིག་གསུང་རོགས་གནང་ཟེར། ང་ཆུ་ཚོད་དང་པོ་ཤི་གི་ཡིན་ཟེར། ཨོ་དེ་ལགས་སོ། གསུང་གི་འདུག། ལགས་སོ། ཨ་ནི་ངས་དེ་སང་ཉིན་དེ་གྲྭ་པ་དེ་ཚོ་ཁྲིད་བྱས་ཕྱིན་པ་ཡིན། ལགས་སོ། སྨན་བླ་འདོན་ཆོག་ཞིག་དང་། ལགས་སོ། ཨ་མ་ནི་ཡར་འགྲོ་གི་འདུག་མར་འགྲོ་གི་འདུག་གད་མོ་བགད་ཀྱི་འདུག། ཨོ་དེ། ན་ཚོད་ཁབ་བཙུགས་བཙུགས་འདི་མི་འདུག། ཨོ་དེ། ལགས་སོ། མགོ་གཏད་དེ་ནི་གི་ཟིག་མི་ཤེས། ལགས་སོ། ད་དུང་མི་དེ་ཤེས་ཤེས་གད་མོ་ཞིག་དང་གད་ཧ་ཧ་ཧུ་ཧུ་རེད། ལགས་སོ། དེ་ལྟ་ངས་ནི་ཨ་མ་ཞིག་ཡིན་ཟེར་གི་འདུག་ཡར་འགྲོ་གི་མར་འགྲོ་གི། གད་མོ་དེ་འདྲ་བགད་ནི་ཀོས་ཅི་ཤི་ཅི་ཅི་ཀ་ཡ་མི་ཤི་ཅི་ཅི་ད་ཡོང་གི་ཨ་ཡོད་ཟེར་ལབ་ཡིན་ནི། ལགས་སོ། ད་མི་སློབ་པ་ནི་མི་རྟོགས་པ་ཐོན་ནི་མི་རང་དབང་ཐོན་ནི་མི། སོ་སོའི་མིང་མཁྱེན་གྱི་ཡོད་རེད་པ། ལགས་སོ། བླ་མ་ནི་དགེ་རྒན་མ་ཤེས་པ་དེ་ཚོ་ནི་ངའི་རུ་ཆོས་རོགས་དེ་ཚོ་ལ་ཡ། ཨ་མ་ནི་ཡར་རེ་འགྲོ་གི་མར་རེ་འགྲོ་གི་གད་མོ་བགད་ཕར་བསྟན་ཤེས་ཚུར་བསྟན་ཤེས་ཤེས། ཨ་མ་ནི་ཞིག་ཡིན་ཆུ་ཚོད་དང་པོ་ཞིག་ཡིན་ཆུ་ཚོད་དང་པོ་ཞིག་ཡིན་ད་ཨེ་ཡིན་ན་ཟེར་ལབ་ཡིན་བསྡད་མེད། ལགས་སོ། ལབ་ནི་ཁ་ཚོད་བྱས་ཚོད་བྱས་ཨ་མ་དེ་ནི་ཡར་འགྲོ་གི་མར་འགྲོ་གི་དེ་རིང་ནི་དུ་མ་ཆུ་བའི་ཡབ་ཆ་དེ་ཚོ་ག་ག་ཅིག་ཁྱི་ཤུ་རྩམ་པ་ཁྱི་ཤུ་ཡས་ཁྱི་ཤུ་མར་ཁྱི་ཤུ་ད་ཨ་མ་མ་རང་སྤྲད་གི་འདུག་མི་ཤེས། སྤུ་གུ་དེ་ཚོ་སུ་ཡ་སྐད་ཅིག་མི་འདུག་ཞུ་ཅིག་མི་འདུག་ས། ལགས་སོ། དེ་ཨ་མ། ལགས་སོ། མི་དེ་འདྲ་བྱས་ནས་དུ་དེ་མོ་ཆོག་དང་། ད་ཆུ་ཚོད་12་དེ་ཆུ་ཚོད་ཕྱེད་ཀ་ཟིན་སོང་། ལགས་སོ། ཆུ་ཚོད་དང་པོ་བཤད་གི་ཡིན་བྱས་པ་རེད་པ། ལགས་སོ། ཨ་རིན་པོ་ཆེ་ཕེབས་རོགས་ཅིག་ཟེར་གི་འདུག་ས། ལགས་སོ། དེང་གི་འདི་དེ་དེ་བཤད་མི། ལགས་སོ། འདི་ཁ་ཡུལ་ནང་བྱིན་དེར་རྗེས་སྤངས། ལགས་སོ། དེ་བཞག། ང་ཕ་གི་ལེམ་དང་ཞབས་བཀྱག་ཞིག་འདུག་རིན་པོ་ཆེ་ཞབས་བཀྱག་ཞིག་འདུག་ཟེར་འདུག་ང་འདི་རྐུབ་བཀྱག་འདི་ག་བསྡད། དེ་ཚ་པོ་དང་ནམ་སང་རིན་པོ་ཆེ་ཟེར། ད་ང་དཔེ་དཀར་པོ་ཆ་ཤས་15་ཟེར་ར་གང་མི་གསུམ་པར་བྱུང་ཟེར། ལགས་སོ། ད་རིན་པོ་ཆེ་གི་བཀའ་སློབ་གནང་བ་དེ་ང་རེ་དཔེ་ད་ཨོ་ད་བསགས་པ་ཡིན་ཟེར། ད་ཉིན་མཚན་མེད་ཟེར་འཁོར་བའི་བཤད་པ་ཡིན་ཟེར། ད་ང་ནི་འགྲོ་རན་སོང་ཟེར། ལགས་སོ། སྤུ་གུ་དེ་གའི་ཚུར་བཀོག། ལགས་སོ། སྤུ་གུ་རྒན་པ་ལ་སྤྲད་དགོས་རྒན་པ་ལ་སྤྲད་པ་ཡིན། ཆུང་ངུ་ལ་སྤྲད་དགོས་ཆུང་ངུ་ལ་སྤྲད་པ་ཡིན། སོ་སོ་དགའ་རོགས་གཉིས་ཅན་ལ་དེ་མནའ་མ་ལ་སྤྲད་དགོས་མནའ་མ་ལ་སྤྲད་པ་ཡིན། གང་ག་སྤྲད་སོང་ང་ཟེར། ཁོ་ཚོ་གང་ག་ཚུར་རུ་རུ་སོན། ཨ་ཙི་ཙི། ད་ཁྱེད་རང་ཚོ་སེམས་མ་དྲང་ག་རེ་ཡིན་ནའི་རིན་པོ་ཆེ་ལ་ཞུས་དང་ཟེར། ཨ་མས་ང་འདི་བྱས་ནས་ང་སེམས་དགའ་མ་བྱུང་ག་རེ་བྱེད་རྒྱུ་ནས་འདི་བྱས་སོང་། རིན་པོ་ཆེ་ལ་ཞུ་རྒྱུ་ཡིན་ན་ཞུས་དང་ཟེར་སོང་མི། སྤུ་གུ་གང་ག་ལོག་ཨ་མ་ལགས་དེ་འདྲ་མ་གསུངས་དང་སྤུ་གུ་ཞུ་ཡས་ག་གེ་མེད། རིན་པོ་ཆེ་ལ་ག་རེ་ཞུ་དགོས་རེད། མི་རིན་པོ་ཆེ་ལ་དེ་འདྲ་ག་ཚོད་མ་ཅིག་ཞུས་ན་འགྲིག་གི་མ་རེད། གནང་དགོས་ན་ཨ་མ་ལགས་ཆ་ཚང་ཁོ་རང་གནང་སོང་། ང་ཚོ་དེ་འདོད་པ་མ་ཚིམ་པ་ཁྱོན་ནས་མེད། ཨ་མ་ལགས་ཁྱེད་རང་ཐུགས་རྗེ་གནང་སྐུ་མཁྱེན། དེ་འདྲ་མ་གསུངས་དང་ཟེར། སྤུ་གུ་གང་ག་དེ་འདྲ་ལབ་སོང་། ད་ཁྱེད་རང་ཚོ་བློ་ཚིམ་པ་རེད་པ་ཟེར། ཚིམ་བྱུང་ཟེར། ཨོ་ད་ད་རིན་པོ་ཆེ་ད་ག་རང་ཡིན་ཟེར། ད་ཁོ་ཚོ་བློ་ཚིམ་ན། དེ་ཆུ་ཚོད་དང་པོ་ཆུ་ཚོད་དང་པོ་ཏག་ཏག་རེད་ཤག། དེ་འདྲ་ཅིག་ད་རིན་པོ་ཆེ་ང་བྱིན་ལྡན་འདི་ཁ་ལ་ཡ་ཐུར་མ་གསུམ་བླུག་རོགས་གནང་ཟེར། ཨ་ནི་ང་ད་དཔེ་རིན་པོ་ཆེ་ཐུགས་རྗེ་གནང་ཞུ་ཡིན། ད་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་རོགས་གནང་། མ་གཞི་བལ་ཡུལ་ནང་ལ་ཉི་མ་ནག་པོ་ཟླ་གསུམ་རེད། བལ་ཡུལ་ནང་ལ་དཔེ་མི་མང་ཚོ་ཉི་མ་ནག་པོ་རེད། རིན་པོ་ཆེ་སྐུ་ཚེ་ཡུན་རིང་པོ་བཞུགས་རོགས་བྱེད། ང་རང་ཡང་སྨོན་ལམ་རྒྱག་གི་ཡིན། རིན་པོ་ཆེ་ང་ཐུགས་རྗེ་ཆེ་ཟེར། ད་ལྟ་སྐྱོང་པ་ནང་བཞིན་ཅིག་གི་དཔེ་མི་མང་སྐྱོང་རོགས་བྱེད་ཟེར། ད་རིན་པོ་ཆེ་ཕྱག་རང་གིས་ང་ལ་ཡང་བྱིན་ལྡན་དེ་ཐུར་མ་གསུམ་གནང་རོགས་གནང་ཟེར། ང་ནི་འགྲོ་རན་སོང་ཟེར་འདུག། ཨ་ནི་ངས་མི་གཅིག་ད་ཞལ་གདངས་བྱས་ཆུ་བླུག་རེ་ཟེར་དང་མི་ཐུར་མ་གསུམ་བླུགས་པའི་ངས། བླུགས་པ་དང་མི་ཐུར་མ་གསུམ་པོ་དེ་རྫོགས་པ་དང་ཕྱག་ཏུ་གཏུགས་ཟེར། ཨ་ནི་དེ་འདྲ་ཞིག་ཕྱག་དེ་ཐལ་མོ་སྦྱར། ཨ་ནི་སྐེ་དེ་ནས་གསེར་དེ་གཏུགས། གསེར་གྱི་ར་བཏགས་ཟེར། དེའི་ཏོ་ལ་གསུམ་ཡོད། དེ་རིན་པོ་ཆེ་ཡིན་ད་དངོས་བསྟན་ཡིན། ཕྱག་ནས་ཚིག་པོ་གཅིག་ཕུད། དེའི་ཏོ་ལ་གཅིག་དེ་ཕྱེད་ཀ་ཡོད། དེ་རིན་པོ་ཆེ་དངོས་བསྟན་ཡིན། ད་ང་གཞོན་དུས་ཀྱི་རྒྱན་ཆ་དེ་ག་རང་ཡིན། ད་རྒས་ནས་དཔེ་དེ་བླ་མའི་དངོས་བསྟན་ཡིན། ད་ང་འགྲོ་རེས་སུ་ཐུགས་རྗེ་གནང་རིན་པོ་ཆེ། འདུག་སྤེ་གོ་ཞིག་ཏུ་ཀོ་ཏོག་ས། ཨོ་ཙི། ད་ག་ཤ་བར་ད། ཨོ་ཙི། ད་དེ་འདྲ་མང་པོ་ཡོད་རེད་བ། དེ་གཅིག་བྱས། སྤྱི་བཏང་གི་རིན་པོ་ཆེ་ད་སྨྱུང་གནས་རང་གི་ད་ཅིག་ཕན་ཡོན་སྦྱོར་བ་ནི། འོ་རེད་པ། དེ་གི་དང་ཨ་ནི་ཅིག་ད་ཉི་མ་གཅིག་གསུང་ངག་གནང་དགོས་ཡ་དང་ཨ་ནི་ཅིག་ད་ཉི་མ་ག་ད་གསོལ་ཚིགས་ག་ཚོད་ལ་ད་མ་མཆོད་ཡ་དང་། ད་གསོལ་ཚིགས་མ་མཆོད་པ་ཅིག་ཡོད་རེད་པ། དེ་རེད་དེ་ནང་། དེ་ཉི་མ་གཅིག་ཞལ་ལག་མ་མཆོད་པ་ཅིག་ཡོད་རེད་པ། ལགས་རེད་པ། དེ་གྲོད་ཁོག་ལྟོགས་པ་བྱས་བསྡད་དགོས་ཡ་ཅིག་ལགས་རེད་པ། དེ་ཡི་དྭགས་ཀྱི། ཡི་དྭགས་ལ་སྐྱེས་ན། ཨ་ནི་དེ་འདྲའི་སྡུག་བསྔལ་དེ་འདྲ་ཡོད་རེད་སྤོབས་པ་བྱས། སོ་སོ་གྲོད་ཁོག་ལྟོགས་རེད་པ། དེ་ཉིན་ག་དེ་ཆུ་བཅས་སྐད་སྐད་མེད་པ་ཡིན་ཙང་གྲོད་ཁོག་ལྟོགས་རེད་པ། དེ་ཡི་དྭགས་ཀྱི་སྤོབས་པ་བྱས་དེ་རེད། ཡི་དྭགས་ལ་མ་སྐྱེས་པས། ད་ཁ་མ་གྲགས་བྱས་བསྡད་བྱས་ཡོད་རེད་པ། ང་བྱས་བསྡད་བྱས། དེ་དུད་འགྲོ་ལ་མ་སྐྱེས་པ་དེ་རེད། ཁྱི་དང་དེ་ཚོ་ཁ་གྲག་ཡོད་མ་རེད་པ། དེ་འདྲ་དེ་མ་སྐྱེས་པ་བྱས་དེ་རེད། ཉི་མ་གཅིག་ཞལ་ལག་མཆོད། ཉི་མ་གཅིག་ཞལ་ལག་མ་མཆོད་བྱས་དེ། གཅིག་དེ་ཡི་དྭགས་ཀྱི་སྤོབས་པ་བྱས་ཏེ་བྱས། གཅིག་དེ་དུད་འགྲོ་གི་སྤོབས་པ་བྱས་ཏེ་བྱས། ད་སྨྱུང་གནས་སྐབས་ལ་སྨྱུང་སྨྱུང་ཚ་དྲགས་དབུ་སྙུང་བ་ལ་སོགས་པ་སྐེད་པ་ན་བ་ལ་སོགས་པ་དེ་འདྲ་དེ་ཚོ་དམྱལ་བ་གི་སྡུག་བསྔལ་གོ་ཆོད་ཡ་དེ་བྱས། ནི་གཟུགས་པོ་མི་རྟག་ཡོང་གི་རེད་པ། ད་ཞལ་ལག་མ་མཆོད་བྱས་ཁ་སྐོམ་གྲོད་ཁོག་ལྟོགས་གཟུགས་པོ་མི་རྟག་ཡོང་བྱེད་ཡོད་རེད་པ། དེ་དམྱལ་བའི་སྡུག་བསྔལ་སྤོབས་པ་བྱས་ཏེ། ཨ་ནི་སྤྱི་བཏང་གི་དཔེར་ན་སྨྱུང་གནས་ཆ་གཅིག་བཞུགས་པ་ཡིན་ན་ད་ཕན་ཡོན། ཕན་ཡོན་དེ་ཡོད་རེད། བསྐལ་པ་བཞི་ཁྲིའི་སྡིག་པ་དག་གི་རེད། ཨོ་དེ་ནོ་ནོ། སྨྱུང་གནས་ཆ་གཅིག་བསྡད་པ་ཡིན་ན། ཆ་གཅིག་བསྡད་ན་ནོ་ནོ། བསྐལ་པ་བཞི་ཁྲིའི་སྡིག་པ་དག་གི་རེད། གོང་ཞུས་ཨ་མ་དེ་ཉིད་དང་འདྲ་བ་གཞན་པ་དེ་ཡང་འདི་ཡང་ཁ་ཤས་བྱུང་ཤག་དེ་ཡིན་ན་ཡང་ཚང་མ་འདི་ནང་ལ་ཕྱོགས་སྒྲིག་ཞུ་ཐུབ་ཡ་མེད་པ་སོང་ཙང་ད་དཔེ་མཚོན་ལྟ་བུ་ལ་ཡང་འདི་འདྲ་ཞུས་ནས་འདིའི་ཐོག་ནས་ཨ་ནི་ཡང་དོན་གཉེར་ཅན་བལ་ཡུལ་ལ་ཡང་ཕེབས་ཤོག་འདི་འདྲ་བྱུང་པ་ཡིན་ན་ཨ་ནི་རིན་པོ་ཆེ་སྐུ་ངོ་མ་བཞུགས་ཡོད་རེད། ཨ་མ་དེ་ཚོའི་ནང་མི་བུ་ཕྲུག་ཟླ་བ་བསྡད་ཡོད་རེད། དེ་ཚོ་ལ་ཡང་བཀའ་འདྲི་གནང་ཡ་ཡོང་གི་རེད། ད་ངས་གལ་ཆེ་ཤོས་དེ་ནང་ལ་ཡང་སྨྱུང་གནས་ཀྱི་ཕན་ཡོན་དང་མ་ཎིའི་བྱིན་རླབས་ནུས་པ་འདི་གས་དེ་བྱུང་བ་དངོས་སུ་འདུག་ངོ་སྤྲོད་ཞུས་ནས་ད་མི་སྐྱ་ཕོ་མོ་མ་ཎི་གཅིག་པོ་མ་གཏོགས་མ་ཤེས་མཁན་ལ་ཡང་ཨ་ནི་གཅིག་སེམས་ཤུགས་སྐྱེ་ཡག་ཆེད་དུ་ཨ་ནི་འདུག་ཐུགས་ཕན་གསོས་མི་ངན་བསམ་ནས་ཨ་ནི་འདུག་ཟེར་ནས་ཞུས་པ་ཡིན། ཁྱད་པར་དུ་ཡང་བལ་ཡུལ་རྒྱལ་ས་ཀ་ཏྲ་ཤིང་ཕུག་ཞུ་བའི་གནས་སའི་བོད་དགོན་དེའི་ནང་ལ་ཡང་ཕྱི་ལོ་2006་གི་ལོ་ལ་ཡང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཡང་ཨ་ནི་གྲུབ་ཐོབ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་སྨྱུང་གནས་འདུས་ཚོགས་ནས་སེམས་བསྐྱེད་མཆོད་འབུལ་གྱི་སྐབས་ལ་ཨ་ནི་འཁྲུངས་ཡུལ་གཞིས་ཀ་རྩེ་ནས་ཡིན་པའི་ཨ་ནི་ཨ་མ་བསྟན་འཛིན་ཆོས་སྐྱིད་ལགས་ཞུ་བ་ཁོང་དེའི་ཞོགས་པའི་སྔ་པོ་ཡིན་ན་ཞག་བཞེངས་ནས་ཨ་ནི་སྐུ་གཟུགས་བསིལ་ན་བཟའ་དེ་ཚོ་གཟབ་མཆོར་གནང་། ཨ་ནི་བའི་ཐུགས་བསམ་སྤྲོ་པོ་ཞེ་པོ་ཞིག་གནང་ནས་ཨ་ནི་ནམ་རྒྱུན་ཅིག་ད་སྐུ་ཆས་དེ་ཚོ་བསྡུས་བཞག་པ་དེ་ཚོ་ལེན་ཆོག་ཆོག་བྱས་བཞག་གནང་བྱས་ཨ་ནི་ད་ཡར་ཚོགས་བཅར་ཞུས་པ་གནང་ནས་སྐུ་ཕྱག་ཕུལ་བའི་སྐབས་ལ་ཡ་ཨ་ནི་འོད་དཔག་མེད་དང་སྤྱན་རས་གཟིགས་དབང་གིས། ཚེ་རབས་ཀུན་ཏུ་དགེ་བའི་བཤེས་མཛད་ནས། མ་ནོར་ལམ་བཟང་ལེགས་པར་སྟོན་ནས་ནི། མྱུར་དུ་སངས་རྒྱས་ས་ལ་བཞག་ཏུ་གསོལ། གསུངས་པའི་ཚིག་རྐང་རྫོགས་པ་དང་ཨ་ནི་སྦྲགས་བྱས་ནས་ཨ་ནི་ད་ག་རང་འཇའ་འོད་ཕེབས་བྱས་ཡར་བཞེངས་མ་ཐུབ་པ་ལ་ཡ་ཨ་ནི་བླ་མའི་སྐུ་མདུན་ད་ག་རང་ནས་ཨ་ནི་སྐུ་ཕུང་གདན་འདྲེན་ཞུ་བ་དེ་འདྲ་བྱུང་ཤག་དེ་ཡིན་དུས་ཟེར་ན་ད་འདི་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ཡང་འགའ་ཤས་ཀྱིས་ད་ཁྱེད་རང་ཚོ་བོད་པ་ཚོ་གིས་ཨ་ནི་ཆོས་ཞེ་པོ་ཞིག་ག་བྱེད་དགོས་རེད། དེ་ལས་ཡིན་ནའི་སངས་རྒྱས་པ་སུ་བྱུང་ཡོད་རེད་གསུང་མཁན་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་ཟེར་ན་ད་སངས་རྒྱས་པ་ད་ག་མཇལ་ཡོད་མ་རེད། དེ་ཡིན་ནའི་ད་མང་ཚོགས་མི་སྐྱའི་ནང་ནས་ཨ་ནི་ད་མཚན་མ་གསལ་པོ་དེ་འདྲ་བྱུང་དགོས་བྱུང་བ་ཡིན་ཙང་ཨ་ནི་འདིའི་ཐོག་ནས་ཨ་ནི་དགོངས་པ་བཞེས་ཡ་དང་ཨ་ནི་གཞན་ལ་ཡང་ཨ་ནི་མིག་དཔེ་ངོ་སྤྲོད་གནང་ཡ་ལ་ཨ་ནི་ཐུགས་ཕན་ཕྲན་བུ་གསོས་མི་ངན།